འོ། རྣམ་པ་ལྷན་རྒྱས་ཚང་མ་ལ་བཀྲ་ཤིས་བདེ་ལེགས་ཞུ། ད་དེ་རིང་འདིར་སྐབས་སུ་བབས་པའི་གནད་དོན་དེ་ག་རེ་ཐོག་ལ་ཞུ་རྒྱུ་ཟེར་དུས། དེ་ནས་ད་དེ་རིང་འཛམ་བུ་གླིང་གི་གསར་འགྱུར་ཆེ་ཁག་ནས་ལྟ་བ་ཡིན་ན། དམིགས་བསལ་གྱི་ད་ཨི་ཟི་རལ་དང་ཧ་མ་སི་གཉིས་ཀྱི་དམག་འཁྲུག་དོན་རྐྱེན་དེ་དང་འབྲེལ་བའི་ཐོག་ནས་གནས་ཚུལ་ཐོན་བསྡད་པ་རེད། དེ་ཙམ་པ་ནི་ཁོ་གཉིས་བར་ལ་ད་ཤབ་ཏུ་ཅི་ཟེར་གི་རེད་གོ། ད་ཅི་མེ་འཕེན་མཚམས་འཇོག་གི་ཞི་འགྲིག་ཟེར་ན་མི་འདུག་གང་ལྟར་དེ་འདྲ་ཅིག་བྱེད་ཀྱི་ཡོད་ཚུལ། དེ་ནི་དེ་དང་མཉམ་དུ་ལ་ད་དམིགས་བསལ་གྱི་གྷ་ཛ་ནང་ལོགས་ལ་ད་ཨི་ཟི་རལ་གྱིས་དྲག་རྒོལ་བྱེད་ཆེད་ཀྱི་ཁྲོད་ནས་ད་སྔོན་མ་དང་མ་འདྲ་བ་གི་གནས་སྟངས་ཛ་དྲག་དྲག་མོ་ཆགས་ཀྱི་ཟེར་གི་རེད་བ། གང་ལྟར་དེ་འདྲ་གི་གནས་ཚུལ་ཐོན་བསྡད་པ་ཅིག་རེད་འདུག་དེ་ཙམ་པ་གནད་དོན་དེ་གཉིས་དང་འབྲེལ་བའི་ཐོག་ནས་མར་ཞུ་རྒྱུ་ཡིན། ད་ཤེས་པའི་ཆ་ནས་རྣམ་པ་ཚོ་གི་མཁྱེན་གསལ་ད་གྷ་ཛ་ནང་གི་གནད་དོན་དེ་འདྲ་ཡིན་ན་ཛ་དྲག་ཆེན་པོ་གཅིག་གི་ཐོག་ནས་འགྲོ་བཞིན་པ་རེད་མ་གཏོགས་པའི་གི་གཞན་པ་བཟང་བའི་ཆ་ནས་འགྱུར་བ་གང་ཡང་འགྲོ་གི་མེད་པའི་གི་དེ་འདྲ་གི་གནས་ཚུལ་རེད་བསྡད་པ་རེད། ཡིན་པ་ཡིན་ནི་ད་དེ་རིང་ཁ་སང་འཛམ་བུ་གླིང་གི་ཁ་ཕྱོགས་དང་དམིགས་བསལ་གྱི་ས་ཁམས་ཕལ་ཆེ་བ་འདྲ་དེ་ཡིན་ན་ད་ཡུ་ཁུ་རེན་དང་ར་ཤི་ཡ་གཉིས་ཀྱི་དམག་འཁྲུག་དེ་ཛ་དྲག་ཇེ་ཆེར་འགྱུར་བའི་རྒྱུ་མཚན་དེ་ནི་འདི་གི་ཕྱོགས་ལ་འགྲོ་བསྡད་པའི་གི་ཨ་ནི་དེ་ཚོ་ཞེ་དྲག་མཐོང་རྒྱུ་མེད་དུས་ཨ་ནི་ཅིག་འགྱུར་བ་འདྲ་ཅིག་འགྲོ་མི་འགྲོ་བསམ་བསམ་གི་དེ་འདྲ་གི་གནས་ཚུལ་རེད་དེ། ཡིན་པ་ཡིན་ནའི་དོན་དངོས་ཐོག་ནས་བལྟ་བ་ཡིན་ན་ཁོ་གཉིས་བར་གྱི་དམག་འཁྲུག་དེ་སྔར་བཞིན་ཨ་ནི་ཅིག་འགྲོ་བཞིན་པའི་གི་དེ་འདྲ་གི་གནས་ཚུལ་ཆགས་བསྡད་པ་དེ་རེད། དེ་ཙམ་པ་ད་དེ་རིང་ཕྱི་ཟླ་7པའི་གི་ཚེས་པ་19ཉིན་མོ་དེ་ལ་འཛམ་བུ་གླིང་གི་གསར་འགྱུར་ཆེ་ཁག་ནས་གནས་ཚུལ་ཐོན་པ་ཞུས་པ་ཡིན་ན། ད་གནས་ཚུལ་དེ་ནང་ལོགས་ལ་དམིགས་བསལ་གྱི་ད་ལྟ་ཧ་མ་སི་དང་ཨི་ཟི་རལ་གཉིས་བར་ལ་ད་ཁོ་གཉིས་བར་ལ་ཅིག་སྔོན་མ་ཕྱི་ཟླ་7པའི་གི་ཚེས་པ་6ནས་བཟུང་ཨ་ནི་ཅིག་ཁོ་གཉིས་བར་ལ་ད་ཅིག་འབད་བརྩོན་མང་པོ་ཅིག་བྱས་ནས་ཁོ་གཉིས་ཀྱི་སྐུ་ཚབ་དེ་ཚོ་ཐད་ཀར་མ་ཡིན་པ་གི་ད་ལྟ་གི་ཁ་ཏར་རྒྱལ་ཁབ་རྡོ་ཧ་དེའི་ནང་ལོགས་ལ་འཚོགས་པའི་གི་དེ་འདྲ་གི་གནས་ཚུལ་རེད། ཡིན་པ་ཡིན་ནའི་ད་དེ་ལམ་ལྷོང་མ་བྱུང་བ་ཨ་ནི་ཅིག་རང་རང་སོ་སོ་གི་སྐུ་ཚབ་དེ་ཚོ་ཕར་ལོག་དགོས་ཁེལ་ཡོད་པ། ད་ཕྱོགས་གཉིས་ཀ་ནས་གཅིག་གཅིག་ལ་སྐྱོན་འཛུགས་བྱེད་རེས་བྱེད་བསྡད་པའི་གི་དེ་འདྲ་གི་གནས་ཚུལ་ཆགས་བསྡད་པ་རེད། དེ་ཙམ་པ་ད་བར་འདུམ་དེ་འདྲ་ཡིན་ན་གཙོ་བོ་དེ་ཨ་མི་རི་ཀ་གི་ཉི་མ་60 མེ་འཕེན་མཚམས་འཇོག་ཟེར་གི་རེད་བ། དེ་བཏིང་བ་དེ་རེད་འདུག་ལེ་རེད། དེ་ཙམ་པ་ད་བར་སྐབས་རིང་ལ་ཁོ་གཉིས་ཀྱི་དམིགས་བསལ་གྱི་ཅི་ཟེར་གི་རེད་གོ། ད་མེ་འཕེན་མཚམས་འཇོག་གི་གྲོས་མོལ་འདྲ་དེ་ཡིན་ན་ད་ནུས་མེད་དུ་གྱུར་ནས་ཨ་ནི་ཅིག་བར་དཀྱིལ་ཆད་སོང་བ་དེ་འདྲ་ཅིག་གནས་ཚུལ་རེད་བསྡད་པ་དེ་རེད། དེ་ཡིན་དུས་ཨ་ནི་ཅིག་གནད་དོན་དེ་དང་འབྲེལ་བའི་ཐོག་ནས་ཁ་སང་ཕྱི་ཟླ་7པའི་གི་ཚེས་པ་18ཉིན་མོ་དེ་ལ་དམིགས་བསལ་གྱི་ཨ་མི་རི་ཀ་གི་ད་ལྟ་སྤྱི་མཐུན་ཚོགས་པ་གི་ཁྲིམས་བཟོ་པ་ཡོད་རེད་བ། Republican lawmaker ལབ་ཡ་དེ་ཚོ་ལ་དགོང་ཚིགས་ཅིག་བཅར་འདུག་བ། ད་དགོང་ཚིགས་དེ་གི་སྐབས་སུ་ལ་ཨ་མི་རི་ཀ་གི་སྲིད་འཛིན་ཌོ་ནལ་ཊམ་ཕ་ཁོ་རང་ཡོད་པ་གི་གནས་ཚུལ་ཐོན་བསྡད་པ་དེ་འདྲ་ཆགས་འདུག་ཁོ་རང་དེ་ནང་ལ་ཡོད་པ་མ་ཟད་ཁོ་རང་གིས་ད་རེས་ཀྱི་དགོང་ཚིགས་དེ་ནང་ལ་སླེབས་མཁན་གྱི་མི་དེ་ཚོ་ལ་ཁོ་རང་གི་དམིགས་བསལ་གྱི་གཏམ་བཤད་བྱེད་ཀྱི་འདུག་གཏམ་བཤད་དེ་སྐབས་སུ་ལ་ཁོ་ག་རེ་ལབ་ཀྱི་འདུག་ཟེར་ན། ད་ཧ་མ་སི་དང་ཨི་ཟི་རལ་གཉིས་ཀྱི་མེ་འཕེན་མཚམས་འཇོག་གི་གནད་དོན་དེ་འདྲ་ཡིན་ན། ད་གང་མགྱོགས་ཀྱི་ཡོང་ཡག་གི་དེ་འདྲ་གི་ཅི་ཟེར་གི་རེད་གོ། ཅིག་གནད་དོན་ཅིག་ཆགས་ཀྱི་ཡོད་ཟེར་ནས་དེ་འདྲ་བཤད་ཀྱི་འདུག་ཡིན་པ་ཡིན་ནའི་ད་གནད་དོན་དེ་ལ་དེ་ཙམ་གྱིས་ཡིད་ཆེས་འཕེར་ཡ་ད་ལྟ་རྒྱུ་དེ་ཙམ་གྱིས་མེད་རེད། ད་རྒྱུ་མཚན་ཅི་རེད་ཟེར་ན་སྔོན་མ་ཕྱི་ཟླ་7པའི་གི་ཚེས་པ་6ནས་བཟུང་ཨ་མི་རི་ཀ་གི་འགོ་ཁྲིད་པའི་གི་ཐོག་ནས་ཁོ་གཉིས་བར་ལ་བར་འདུམ་བྱེད་དང་བྱེད་བསྡད་པའི་སྐབས་སུ་ནི་ཌོ་ནལ་ཊམ་ཕ་གིས་ད་ཅིག་ཉི་མ་ཁ་ཤས་དང་བདུན་ཕྲག་ཁ་ཤས་ནས་ཡོང་ས་ཡོད་ཟེར་བཤད་བསྡད་ལེ་རེད་དེ། དེ་རྩ་བ་ཉིད་ནས་ཡོང་རྒྱུ་ཡོང་མེད་པ་ཅིག་དེ་འདྲ་ཅིག་གནས་ཚུལ་ཆགས་བསྡད་རེད། དེ་ཙམ་པ་ད་རེས་ཁོ་སྐད་ཆ་བཤད་རྒྱུ་དེ་ལ་སྔོན་མ་གི་ད་གནད་དོན་དང་བསྡུར་བ་ཡིན་ན་དེ་ཙམ་གྱི་ཡིད་ཆེས་མི་ཐུབ་ཡག་གི་གནད་དོན་ཟེར་ན་མ་འདུག་གང་ལྟར་དེ་འདྲ་ཅིག་ཆགས་བསྡད་པ་རེད། ད་ད་རེས་ཀྱི་ཁོ་རང་གི་ཨ་མི་རི་ཀ་གི་ད་ལྟ་སྲིད་འཛིན་ཌོ་ནལ་ཊམ་ཕ་གིས་ཅིག་སྔ་ཕྱི་བར་གསུམ་དུ་བཤད་བསྡད་དེ་ཅི་རེད་ཟེར་ན་དམག་འཁྲུག་དེ་ཚོ་ཨ་ནི་ཅིག་ད་ཨ་མི་རི་ཀ་གི་སྲིད་གཞུང་ཇོ་བྷའི་ཌེན་ཁོ་རང་གི་སྔོན་གྱི་སྲིད་འཛིན་དེ་གི་སྐབས་སུ་ལ་མ་འཇོན་བ་དང་མ་བབ་པ་ཞེ་པོ་བཤད་བསྡད་ཀྱི་འདུག་བ། རེད་དེ་ཨ་ནི་ད་རེས་ད་ཅིག་ཅི་ཟེར་གི་རེད་གོ། དེ་ཚོ་གི་མ་འཇོན་ཚུལ་དང་ད་ཁོ་གི་སྐབས་སུ་ལ་ཅིག་ཞེ་པོ་འཇོན་ཚུལ་དེ་འདྲ་གི་མང་པོ་བཤད་འདི་རེད་དེ། ད་ཁོ་རང་གི་བ་ཚོ་འཇོན་ཚུལ་གཞན་ལ་སྐྱོན་འཛུགས་བྱེད་ཡ་དེ་ཁོ་གི་མི་གཤིས་འདྲ་ཅིག་རང་བཞིན་གི་རེད་འདུག་བ། དེ་འདྲའི་ཟེར་བསྡད་ཀྱི་ཡོད་རེད། ཡིན་པ་ཡིན་ནའི་ཁོ་ཡར་སླེབས་ནས་བཟུང་ད་ལྟ་བར་དུ་ལས་ཅིག་ཐོབ་རྒྱག་ཇུས་གཏོང་བྱས་པའི་གི་དེ་འདྲ་གི་གནས་ཚུལ་རེད་དེ། གྷ་ཛ་ནང་ལོགས་ཀྱི་གནས་སྟངས་དེ་ཇེ་སྡུག་འདྲ་ཅིག་མ་གཏོགས་པའི་གི་བཟང་བའི་གི་ཆ་ནས་འགྱུར་བ་གང་ཡང་འགྲོ་གི་མེད་པ་མ་ཟད། ཁོ་རང་ཡར་སླེབས་ནས་བཟུང་ཨ་ནི་ཅིག་ཨ་མི་རི་ཀ་གི་གནས་བབ་དེ་ཅི་ཟེར་གི་རེད་གོ། ད་མགོ་མཇུག་ལོག་འཇོག་འདྲ་ཅིག་ཟེར་གི་རེད། འཛམ་བུ་གླིང་གི་ལྟ་ཕྱོགས་ཀྱི་ཐོག་ལ་ཡིན་ན་ག་ལ་གང་འཚམ་ཅིག་མར་ཉམས་ཡོད་པའི་གི་དེ་འདྲ་གི་ཁོ་རང་གི་སྲིད་ཇུས་ངན་པ་ཅིག་ཟིན་རེད། ད་སྲིད་ཇུས་ཧ་ལས་པ་གི་མཁྲེགས་པོ་དེ་ཅི་ཟེར་གི་རེད་གོ། ད་ཨ་མི་རི་ཀ་དེ་ཨང་དང་པོ་བཟུང་ནས་འཛམ་བུ་གླིང་གི་རྒྱལ་ཁབ་དང་མི་རིགས་སུ་གཅིག་ལ་གལ་ཆེ་མི་འཛིན་པ་དེ་ཚོ་ལ་ཅི་ཟེར་གི་རེད་གོ། ད་བརྩི་བཀུར་མེད་པའི་གི་ཐོག་ནས་ཨ་ནི་ཨ་མི་རི་ཀ་ད་དང་པོ་བཞག་པའི་ཁོང་ཐོག་ནས་ཁོ་གི་སྲིད་ཇུས་མཁྲེགས་པོ་ཅིག་ཟིན་ཡོང་དུས་དེ་ནི་མི་སུ་འདྲ་ཡིན་ན་དགའ་གི་མ་རེད་བ། མི་སུ་འདྲ་ཡིན་ན་ཁོ་རང་རང་སོ་སོ་ལ་སྤོབས་པའི་གི་ཐོབ་ཐང་རང་དབང་དེ་བཞིན་གི་ཨ་ནི་བརྩི་མཐོང་ཟེར་ཡ་དེ་མི་ཚང་མ་ལ་འོས་བབ་དང་མི་ཚང་མ་ལ་དེའི་གི་ཆེ་མཐོང་དེ་ཡོད་བསྡད་པ་ཅིག་མི་རེད། ཡིན་པ་ཡིན་ནའི་ཁོ་གིས་ཨ་མི་རི་ཀ་མ་གཏོགས་པའི་གི་ད་གཞན་པ་སུ་གཅིག་ལ་བཤད་མི་དགོས་པའི་བཟོ་ལྟ་འདྲ་ཞིག་གི་ཐོག་ནས་ཨ་མི་རི་ཀ་མ་གཏོགས་འཛམ་བུ་གླིང་འདི་ནང་ལོགས་ལ་གནས་མི་དགོས་པའི་གི་བསམ་བློ་ད་སྲིད་ཇུས་དེ་འདྲ་ཅིག་འཛིན་ནས་དེ་འཛམ་བུ་གླིང་མང་པོ་ལ་ད་ཅི་ཟེར་གི་རེད་གོ། གནོད་འཚེ་གཏོང་རྒྱུ། ད་ད་ལྟ་ཡིན་ན་ཨ་མི་རི་ཀ་ནང་ལོགས་རྙོག་དྲ་འགྲོ་བཞིན་པའི་གི་དེ་འདྲ་གི་གནས་ཚུལ་མི་རེད། ད་ཅི་ཟེར་གི་རེད་གོ། ཀྱི་རྒྱལ་ཁབ་ཀྱི་ད་མི་སེར་གྱི་ལག་ཁྱེར་གྱི་ཐོག་ནས་ཡིན་ན་རེད། དེ་ནས་སློབ་མ་ཅི་ཟེར་གི་རེད་གོ། ད་བསྡུ་ལེན་བྱེད་རྒྱུ་གི་ཐད་ནས་ཡིན་ན་རེད། མི་སེར་ད་དམིགས་བསལ་གྱི་མི་སེར་དེ་ཚོ་གནས་སྤོ་བྱེད་རྒྱུ་གི་ཐད་ནས་ཡིན་ན་རེད། དེ་ནས་འཛམ་བུ་གླིང་གི་མཉམ་འབྲེལ་རྒྱལ་ཚོགས་དང་དེ་ཚོ་གི་ཁོངས་གཏོགས་ནས་འཛམ་བུ་གླིང་གི་ཁོར་ཡུག་སྲུང་སྐྱོབ་ཚན་པ་གི་ཐོག་ནས་ཡིན་ན་རེད། ད་གང་ཅིག་གི་ཐོག་ལ་ཁོ་གི་རྙོག་དྲ་དཔེ་མི་སྲིད་ཀྱི་མང་པོ་བཟོ་གི་ཡོད་རེད། ད་དམིགས་བསལ་གྱི་ད་ལྟ་ཡིན་ན་ཨ་མི་རི་ཀ་གི་ཚོང་དམག་འདི་དང་འབྲེལ་བའི་ཐོག་ནས་ད་དཔེ་མི་སྲིད་ཀྱི་ཅི་ཟེར་གི་རེད་གོ། གླེང་རྒྱུ་ཆེན་པོ་ཞིག་ཆགས་བསྡད་ཀྱི་ཡོད་རེད་བ། དེ་འདྲ་ད་དེ་འདྲའི་ཟེར་ནས་ཨ་ནི་ཁོ་རང་གི་ཡར་སླེབས་འོང་དུས་རྙོག་དྲ་མང་པོ་བཟོས་པ་མ་ཟད། དམིགས་བསལ་གྱི་ཨ་མི་རི་ཀ་དངོས་སུ་དམག་སར་ལ་ཞུགས་ནས་ཨི་རན་གྱི་ཐོག་ལ་ཨི་ཟི་རལ་གྱིས་རྒྱབ་ལོག་བརྒྱབ་ནས་ཨ་ནི་ཨི་རན་ལ་དྲག་རྒོལ་བྱས་པའི་གི་དེ་འདྲ་གི་གནས་ཚུལ་ཆགས་སོང་བ། འོ་ད་དེ་འདྲ་གི་གནད་དོན་མང་པོ་ཅིག་བྱུང་བསྡད་ཀྱི་ཡོད་རེད། རེད་དེ་ཨ་ནི་ཁོ་རང་གིས་བཤད་རྒྱུ་དེ་ཁོ་རང་གི་འཇོན་ཡོད་བ་ཡོད། ཁོ་རང་སྔོན་གྱི་ཇོ་བྷའི་ཌེན་སྲིད་གཞུང་དེ་ཚོ་གི་རྩ་བ་ཉིད་ནས་མི་འཇོན་ཚུལ་ཅིག་ཁོ་གི་ཧ་ལས་པ་གི་སྐྱོན་བརྗོད་ཆེན་པོ་ཞིག་བྱས་བསྡད་ཀྱི་འདུག་བ། ད་ཁ་ཤས་ལ་གནས་ལུགས་ཡོད་རྒྱུ་རེད་དེ། ཁ་ཤས་ལ་ཆོས་ལ་གནས་ལུགས་མེད་རྒྱུ་གི་སྐད་ཆ་དཔེ་མི་སྲིད་ཀྱི་ཆོ་མེད་རྒྱུ་དེ་འདྲ་གི་བཤད་བསྡད་ཀྱི་འདུག་བ། ད་དེ་འདྲའི་ཟེར་ནས་ཁོ་གི་གྷ་ཟ་གི་དང་ཨི་ཟི་རལ། ད་ཨི་ཟི་རལ་གི་དང་ཅི་ཟེར་གི་རེད་གོ། ཧ་མ་སི་གཉིས་ཀྱི་དམག་འཁྲུག་དེ་ཞེ་པོ་ཅིག་ཁོ་གི་མཇུག་སྡོམ་རྒྱག་རྒྱུ་ཡིན་ཚུལ་གི་བཤད་ཡོད་རེད་དེ། ཡིན་པ་ཡིན་ནའི་ད་ཁོ་སྐད་ཆ་བཤད་པ་ནང་བཞིན་རྩ་བ་ཉིད་ནས་ཡོང་གི་ཡོད་མ་རེད། དེ་ཡིན་ཙང་པ་ད་གནད་དོན་དེ་འདྲ་དང་འབྲེལ་བའི་གི་དམིགས་བསལ་གི་ད་སྔོན་མ་ཇོ་བྷའི་ཌེན་སྲིད་གཞུང་གི་སྐབས་སུ་ལ་ད་ལྟ་ཨ་མི་རི་ཀ་གི་ཕྱི་སྲིད་དྲུང་ཆེ་ཨན་ཐོ་ནི་བྷི་ལིན་ཁེན་ལབ་ཡ་འདི་གི་ཕྱི་ཟླ་7་པའི་གི་ཚེས་པ་16་ཉིན་མོ་དེ་ལ་ཁོ་སྐད་ཆ་ག་རེ་བཤད་འདུག་ཟེར་ན། ཨ་ནི་ད་ལྟ་གྷ་ཟ་ནང་ལ་དམག་འཁྲུག་འགྲོ་བཞིན་པ་དེ་དམག་འཁྲུག་མཇུག་བསྡུ་ཡ་ལ་བརྒྱ་ཆ་འདྲ་མ་སོང་ན་བརྒྱ་ཆ་85་འདི་ཨ་མི་རི་ཀ་དང་དེ་ནས་ད་ལྟ་གི་དབུས་ཤར་རྒྱལ་ཁབ་ནས་ཡོད་པའི་གི་གཙོ་བོ་ཨི་ཇིབ་དང་ཁོ་ཏར་རྒྱལ་ཁབ་འདི་ཚོ་གི་རོགས་སྐྱོར་ལ་བརྟེན་ནས་ཁོ་རང་ཚོ་གི་ཤུགས་རྒྱོབ་པ་ལ་བརྟེན་ནས་ཁོ་གཉིས་བར་གྱི་དམག་འཁྲུག་མཚམས་འཇོག་འོང་རྒྱུ་དེ་ཕལ་ཆེར་ལེགས་གྲུབ་བྱས་ཚར་བ་རེད་ཟེར་ནས་དེ་འདྲ་སྐད་ཆ་བཤད་གི་འདུག་བ། དེ་ལོ་དུས་ཙམ་པ་ད་དེ་ནས་ཅི་ཧ་གོ་ཐུབ་རེད་ཟེར་ན། ད་ཌོ་ནལ་ཊམ་ཕུ་ཁོ་རང་ཡར་སླེབས་ནས་གཅིག་འཇོན་ཡིན་གཉིས་འཇོན་ཡིན་ཟེར་ནས་དེ་འཇོན་མེད་པ་དེ་ལས་ལྡོག་སྟེ། ཨ་ནི་ད་ལྟ་གྷ་ཟ་ནང་གི་དམག་འཁྲུག་དེ་འདྲ་ཡིན་ན་རྦད་དེ་སྔར་ལས་ཇེ་སྡུག་ཏུ་འགྲོ་བའི་གནས་སྟངས་དེ་འདྲ་ཞིག་ཆགས་འོང་དུས། ཨ་ནི་དེའི་ཌོ་ནལ་ཊམ་ཕུ་གི་སྲིད་གཞུང་གིས་འཇོན་གི་མེད་པའི་གི་རྣམ་པ་ཤུགས་ཆེན་པོ་ཞིག་བཏོན་ཡོད་ཟེར་ན་མི་འདུག་གང་ལྟར་དེ་འདྲ་ཡིན་པ་དང་། གལ་སྲིད་ཌོ་ནལ་ཊམ་ཕུ་གི་སྲིད་གཞུང་འདི་འདྲ་ཅིག་གི་ཐོག་ནས་མ་འགྲོ་བར་སྔོན་མ་ཇོ་བྷའི་ཌེན་གྱི་སྲིད་གཞུང་གི་གནས་སྟངས་འདི་འདྲ་ཅིག་གི་ཐོག་ནས་ཅིག་ཁོ་གཉིས་བར་དུ་བར་འདུམ་བྱེད་དོན་འབྲེལ་བའི་ཐོག་ནས་ཤུགས་རྒྱོབ་པ་ཡིན་ན། ཁོ་རང་ཚོ་གི་དེ་སྔོན་བརྒྱ་ཆ་85་ཙམ་ཅིག་ལེགས་སྒྲིག་བྱས་ཚར་བ་དང་། ད་བརྒྱ་ཆ་15་ཙམ་ཅིག་ལེགས་སྒྲིག་བྱེད་ཡ་མ་གཏོགས་ལྷག་མེད་དུས། དེ་ཡོང་རྒྱུ་ཡིན་པ་དེ་རྦད་དེ་ཁོ་རང་ཅིག་བཤད་མི་དགོས་པ་གི་ད་དེ་འདྲ་གི་གནས་ཚུལ་བཤད་བསྡད་ཡོད། དེ་ཙམ་པ་ཁོ་གི་སྲིད་ཇུས་འཛིན་སྟངས་དང་དེ་འདྲ་གི་མ་འགྲིག་པའི་གི་རྒྱུ་མཚན་དེ་ཐོག་ནས་ཨ་ནི་ཅིག་ད་རེས་ཀྱི་དམག་འཁྲུག་དེ་རྦད་དེ་རྒྱ་སྐྱེད་དེ་འདྲ་འགྲོ་རྒྱུ་དེ་རེད་ཟེར་ནས་ད་དེ་འདྲ་སྐྱོན་བརྗོད་ཆེན་པོ་བྱེད་ཡོང་ད་དེ། ང་ཚོ་བསམ་བློ་གཏོང་དགོས་ཡ་ཅིག་ཆགས་ཀྱི་འདུག་བ། ཉི་མ་60་རིང་གི་ཁོ་གི་ཨ་མི་རི་ཀ་སྲིད་འཛིན་ཌོ་ནལ་ཊམ་ཕུ་གིས་ད་ཁོ་གཉིས་བར་ལ་མེ་འཕེན་མཚམས་འཇོག་གི་ཁོ་གི་གྲོས་འཆར་དེ་བཏོན་སོང་བ། འདིའི་ནང་ལོགས་ལ་དོན་ཚན་ཕར་ཁྱེར་བ་ཡིན་ན། ད་ཅིག་ཨི་ཟི་རལ་གི་ཅི་ཟེར་གི་རེད་གོ། འདོད་མོས་ནང་བཞིན་ཡིན་པ། ད་གྷ་ཟ་ནང་ལོགས་ཡོད་པའི་གི་ཧ་མ་སི་གི་ཆབ་ཆེན་དེ་ཚོ་ཁས་ལེན་རོགས་བྱེད་ཀྱི་མེད་པ། དེ་ཡིན་དུས་ཧ་མ་སི་གི་དུས་དུས་དུས་ལས་ད་ད་རེས་ཀྱི་གྲོས་མཐུན་དེ་འདྲ་ཡིན་ན་རྦད་དེ་དཔུང་བསྒྲིགས་ནས་དེ་འདྲ་བྱེད་རྒྱུ་ཞིག་རེད་མི་འདུག་མ་གཏོགས་པའི་གི་དེ་ནང་ལས་དངོས་ཡོད་བདེན་པ་ཟེར་ཡ་དང་དྲང་བདེན་ཟེར་ཡ་དང་དེ་འདྲ་གང་ཡང་མི་འདུག་ཟེར་ནས་དེ་འདྲ་གི་སྐྱོན་བརྗོད་བྱས་ས། དེ་ཡིན་དུས་ཙམ་པ་ད་དེ་འདྲའི་གི་ཐོག་ནས་ཨ་ནི་ཅི་ཟེར་གི་རེད་གོ། ད་དེ་མེ་འཕེན་མཚམས་འཇོག་དེ་གི་གྲོས་མོལ་དུ་ཡོང་མི་ཐུབ་པ་གི་རྒྱ་སྐྱེད་འགྲོ་རྒྱུ། ད་དེ་འདྲ་གི་ཐོག་ནས་དེ་ནི་དམག་འཁྲུག་དེ་རང་བཞིན་གི་རྒྱ་སྐྱེད་འགྲོ་བསྡད་པ་དེ་འདྲ་ཅིག་མི་རེད། འོ་དེ་ཅིག་བཤད་གི་འདུག་ད་དེ་འདྲ་རེད་དེ། ཨ་ནི་ད་ལྟ་ཡིན་ན་ད་དམིགས་བསལ་གི་ཅི་ཟེར་གི་རེད་གོ། ཧ་མ་སི་གི་ངོས་ནས་ད་མཐའ་མའི་གི་ཐ་ཚིག་ཟེར་ན་མི་འདུག་ག་རེ་བཤད་གི་འདུག་ཟེར་ན། ད་གལ་སྲིད་ད་རེས་ཀྱི་ད་རེས་ཟེར་ན་མི་འདུག་ད་ད་ལྟ་ཁོ་གཉིས་བར་ལ་ཤར་དུ་ཨ་ནི་ཅི་ཟེར་གི་རེད་གོ། སྐུ་ཚབ་དེ་ཚོ་ད་ལྟ་གི་ཁོ་ཏར་རྒྱལ་ཁབ་འདི་གི་དོ་ཧ་ཟེར་ཡ་དེའི་ནང་ལོགས་ལ་འཛོམས་གི་ཡོད་པའི་གི་གནས་ཚུལ་བཤད་གི་འདུག་བ། དེ་འཛོམས་པ་ད་དེ་འདྲ་གི་སྐབས་སུ་ལ་ཧ་མ་སི་གི་གནས་ཚུལ་ག་རེ་བཤད་གི་འདུག་ཟེར་ན། ད་གལ་སྲིད་ད་རེས་ཀྱི་ཨ་ནི་ཅི་ཞི་འགྲིག་འདི་དངོས་གནས་དྲང་གནས་ཀྱི་ཅི་ལག་བསྟར་འོང་ཡག་གི་གནད་དོན་ཅིག་མ་བྱུང་བ་ཡིན་ན། མ་འོངས་པ་ལ་དམིགས་བསལ་གྱི་ཁོ་གཉིས་བར་ལ་བར་འདུམ་བྱས་ནས་ཨ་ནི་ཅི་མེ་འཕེན་མཚམས་འཇོག་གི་བར་འདུམ་བྱེད་མཁན་དེ་འདྲ་ཡོད་རེད་བ། ད་དཔེར་ན་ད་ལྟ་ཨ་མི་རི་ཀ་དང་ཅི་ཁོ་ཏར་རྒྱལ་ཁབ་དང་དེ་ཚོ་ད་ཨ་མི་རི་ཀ་དེ་གཙོ་བོ་ཆགས་ནི་རེད། དེ་ཡིན་ཙམ་པ་ད་དེ་འདྲ་གི་ཅི་འགན་ཁུར་མདོག་ཁ་བོ་ཅིག་བྱས་པ་ཡིན་ན། དེ་ལ་རྩ་བ་ཉིད་ནས་ཁོ་རང་ཚོ་གི་ངོས་ལེན་བྱེད་ཀྱི་མེད་ཟེར་ནས། ད་གང་ལྟར་དེ་འདྲ་གི་ཁོ་རང་ཚོ་གི་སྐད་ཆ་བཤད་ཡོད་པའི་གི་དེ་འདྲ་གི་གནས་ཚུལ་འདུག་དེ་ཙམ་མ་ཟད་ཧ་མ་སི་གི་ད་ལྟ་བར་དུ་ཨ་ནི་ཅི་གྷ་ཟ་ནང་ལོགས་མེ་འཕེན་མཚམས་འཇོག་མི་ཡོང་ཡ་དེ་གཙོ་བོ་དེ་ཨ་ནི་ཅི་ཨི་ཟི་རལ་གི་བཀག་བསྡད་པ། ཨི་ཟི་རལ་གི་ཅི་ཁྱོན་ནས་ཅི་ཟེར་གི་རེད་གོ། ཁོ་རང་ཚོ་གི་ལྟ་ཚུལ་དེ་མཁྲེགས་དྲགས་ནས་ཨ་ནི་ཅི་བསམ་བློ་གཏོང་ནས་དམིགས་བསལ་གི་སྐད་ཆ་བཤད་ཡ་དེ་འདྲ་རྩ་བ་ཉིད་ནས་མེད་པའི་གི་ཐོག་ནས་མར་བཀའ་ཕོབ་པ་ནང་བཞིན་དེ་འདྲ་ཅིག་རེད་མ་གཏོགས་གཞན་པ་གང་ཡང་མེད་པའི་གི་དེ་འདྲ་གི་གནས་ཚུལ་ཡིན་དུས། དེ་ཞི་འགྲིག་མི་འོང་བ་གཙོ་བོ་བཀག་རྡོ་དེ་སུ་རེད་ཟེར་ན་ཨི་ཟི་རལ་རེད་ཟེར་ནས་སྐྱོན་བརྗོད་ཆེན་པོ་ཅིག་བྱས་ཡོད་པའི་གི་དེ་འདྲ་གི་གནས་ཚུལ་ཆགས་བསྡད་པ་ཅིག་རེད། དེ་ཆ་ད་དེ་རྒྱུ་མཚན་ཡོད་བསྡད་པ་ཅིག་ཆགས་ཀྱི་ཡོད་རེད་བ། ཁོ་རང་ཚོ་གིས་ཨ་ནི་ཅིག་ཆ་རྐྱེན་བཏོན་པ་ཚང་མ་ངོས་ལེན་བྱེད་ཀྱི་མེད་པའི་གི་དེ་འདྲ་གི་གནས་ཚུལ་བཤད་བསྡད་ཀྱི་འདུག་བ། ཡིན་པ་ཡིན་ནའི་ད་དེ་ལ་དཔག་པའི་ཡང་ཨི་ཟི་རལ་གྱིས་ཚུར་ལས་དེ་ལ་དཔག་པའི་གི་སྐྱོན་བརྗོད་ཅིག་བྱས་བསྡད་ཀྱི་ཡོད་རེད། ད་དེ་འདྲ་གི་ཐོག་ནས་ཨ་ནི་ཅིག་ཁོ་གཉིས་བར་མེ་འཕེན་མཚམས་འཇོག་ཡོང་གི་མེད་པ་ཟེར་གི་རེད་བ། དེ་འདྲ་གི་གནས་ཚུལ་ཅིག་རེད། དེ་ནས་དེ་དང་མཉམ་དུ་ལ་མེ་འཕེན་མཚམས་འཇོག་མེད་པ་གཙོ་བོ་གཅིག་འདྲ་ཡིན་ན་ད་ཨི་ཟི་རལ་གྱི་ཡིན་ན་རྦད་དེ་ཁོ་རང་བཤད་བསྡད་རྒྱུ་ཅི་རེད་ཟེར་ན་ད་གནས་སྐབས་རིང་གི་མེ་འཕེན་མཚམས་འཇོག་ཟེར་གི་རེད་བ། དེ་ཡོང་གི་ཡོད་ཟེར། ད་ཧ་མ་སི་གི་ཡིན་ན་རྦད་དེ་གཏན་དུ་ལ་མེ་འཕེན་མཚམས་འཇོག་ཟེར་ཡ་དེ་གི་ཡོང་གི་ཡོད་ཟེར། ད་དེ་ཁོ་གཉིས་བར་ལ་དཀའ་སྡུག་ཅིག་ཆགས་ནི་རེད། དེ་ཡིན་ཙམ་པ་ད་ད་རེས་ཧ་མ་སི་གི་དམིགས་བསལ་གི་ཁོ་རང་ཚོ་གི་ཤར་དུ་ད་སྐུ་ཚབ་དེ་ཚོ་ཐུག་པའི་གི་ཁྲོད་ནས་ཨ་ནི་ཅིག་མེ་འཕེན་མཚམས་འཇོག་དེ་གཏན་དུ་འོང་རྒྱུ་དང་། དེ་བཞིན་གི་ད་ལྟ་གི་ཨ་ནི་ཅིག་གྷ་ཛ་ནང་ལོགས་ལ་ལམ་ཁ་མང་པོ་ཅིག་ཨི་ཟི་རལ་གི་བཀག་བཞག་པ་དང་། དམིགས་བསལ་གི་འགྲོ་བ་མི་གི་རོགས་སྐྱོར་ཚན་པ་དེ་ཚོ་གྷ་ཛ་ནང་གཏོང་རྒྱུ་དེ་ཚོ་ཚང་མ་བཀག་བཞག་དུས་དེ་ཚོ་ཚང་མ་ངེས་པར་དུ་སྒོ་ཕྱེ་དགོས། དེ་གི་ཚབ་ལ་ཨ་ནི་ཧ་མ་སི་གི་ད་ཁོ་རང་ཚོ་གི་བཙོན་པ་དེ་ཚོ་ཕར་མངགས་རྒྱུ་ཡིན་ཟེར་ནས་དེ་བཤད་བསྡད་གི་འདུག་བ། འོ་དེ་འདྲ་གི་གནས་ཚུལ་ཅིག་རེད་དེ་ཤག་དེ་ཡིན་ཙམ་པ་ད་ད་རེས་ཀྱི་དམིགས་བསལ་གྱི་ཁོ་གཉིས་བར་ལ་ཤར་དུ་གྲོས་མོལ་འདྲ་དེ་ཡིན་ན་གཙོ་བོ་དེ་ཁ་ཏར་རྒྱལ་ཁབ་དང་དེ་བཞིན་གྱི་ཨི་ཇིབ་བཅས་དེ་དེ་ལ་རྒྱབ་སྐྱོར་བྱེད་མཁན་དེ་ཨ་མི་རི་ཀ་ཆགས་བསྡད་ཡོད་པ་ཟེར་གི་རེད་བ། དེ་འདྲ་གི་གནས་ཚུལ་རེད་དེ་ཤག་དེ་ནས་ད་ཁོ་གཉིས་བར་ལ་དམིགས་བསལ་གྱི་གྲོས་མོལ་འདི་འདྲ་ཅིག་འགྲོ་བསྡད་པའི་གི་གནས་ཚུལ་རེད་དེ། ཡིན་པ་ཡིན་ནའི་གནས་ཚུལ་གཅིག་ག་རེ་འདུག་ཟེར་དུས་ཙམ་པ་ད་གནས་སྟངས་འདི་འདྲ་གི་འོག་ལ་ད་ལྟ་ཨི་ཟི་རལ་གྱི་གསང་བའི་ལས་ཁུངས་དམིགས་བསལ་གྱི་ཁོ་རང་ཚོ་གསང་བ་ལས་ཀ་བྱེད་མཁན་གྱི་དེ་འདྲ་གི་ཚན་པ་ཅིག་ཡོད་རེད་བ། དེ་ལ་ཡོངས་གྲགས་ཐོག་ནས་མོ་སཱ་ཌི་ལབ་ཀྱི་འདུག་ད་དེ་གི་གཙོ་འཛིན་ཌེ་བིད་བྷ་ནི་ལབ་ཡ་འདི་ཨ་ནི་ཅིག་ཨ་མི་རི་ཀ་ལ་སོང་ནས་ད་ཨ་མི་རི་ཀ་གི་དམིགས་བསལ་གྱི་དབུས་ཤར་རྒྱལ་ཁབ་ཀྱི་ཅི་ཟེར་གི་རེད་ཁོ་སྐུ་ཚབ་སི་ཊེབ་ཝིཊ་ཁོབ་ལབ་ཡ་དེའི་ཐུག་ནས་ཕར་ཚུར་སྐད་ཆ་བཤད་ཡོད་པའི་གི་དེར་གི་གནས་ཚུལ་འདུག་གནས་ཚུལ་ཁ་ཤས་ནང་ལ་ཌོ་ནལ་ཊམ་ཕུ་ཁོ་རང་ཐུག་ཡོད་པའི་གི་གནས་ཚུལ་འདུག་ད་དེ་ནང་ལོགས་ནས་ད་ལྟ་མོ་སཱ་ཌི་ཟེར་ཡ་འདིའི་གི་གཙོ་འཛིན་ཌེ་བིད་ལབ་ཡ་འདིའི་གི་ག་རེ་སྐད་ཆ་བཤད་འདུག་ཟེར་ན། ད་གྷ་ཛ་ནང་ལོགས་ཡོད་པའི་གི་ཨ་ནི་མི་སེར་དེ་ཚོ་ཕར་གནས་སྤོ་གཏོང་ཆོག་ཨ་ནི་གནས་སྤོ་གཏོང་ནས་ད་ལྟ་གི་རྒྱལ་ཁབ་འགའ་ལ་རེ་བ་བྱས་པའི་གི་ཐོག་ནས་ཨ་མི་རི་ཀ་བརྒྱུད་ནས་ཨ་ནི་དེ་ཚོ་ཕར་ལེན་ཡ་ལ་རེ་བ་བཏོན་ཡོད་པའི་དེ་འདྲ་ཟེར། ད་རྡོག་རྡོག་ཅི་རེད་ཟེར་ན་གྷ་ཛ་དེ་ནང་ལོགས་ཡོད་པའི་གི་ད་ལྟ་གི་པ་ལི་སི་ཐན་མི་སེར་དེ་ཚོ་གཙང་མ་བཟོ་རྒྱུ། ད་དེ་ཌོ་ནལ་ཊམ་ཕུ་གི་དམིགས་ཡུལ་དུ་རྦད་དེ་མཐུན་ཡོང་གི་ཡོད་རེད། ཌོ་ནལ་ཊམ་ཕུ་གི་སྔོན་མ་བཤད་བསྡད་ཅི་རེད་ཟེར་ན་གྷ་ཛ་པི་ལན་ཟེར་ནས་ཁོ་བཤད་བསྡད་གི་འདུག་བ། དེ་སྐབས་སུ་ལ་མི་སེར་ཚང་མ་རྒྱལ་ཁབ་གཞན་པ་དེ་ཚོ་ལ་གཏོང་རྒྱུ་རེད། ཡིན་པ་ཡིན་ནའི་དེ་སྐབས་སུ་ལ་ད་འཛམ་བུ་གླིང་གི་མཉམ་འབྲེལ་རྒྱལ་ཚོགས་གཙོས་པའི་གི་རྒྱལ་ཁབ་མང་པོ་གི་དཔེ་མི་སྲིད་ཀྱི་དགག་པ་དང་སྐྱོན་བརྗོད་ཆེན་པོ་བྱས་པའི་གི་ཐོག་ནས་དེ་ཕར་རྗེས་ལས་ཀྱི་སྤྱི་ཚོགས་ནང་ལ་ཡལ་བ་འདྲ་ཅིག་ཆགས་སོང་། ཡིན་པ་ཡིན་ནའི་ད་ད་ལྟ་ཨ་མི་རི་ཀ་གི་སྲིད་གཞུང་དེ་མངོན་གསལ་དོད་པོ་མེད་ནི་རེད་མ་གཏོགས་དེ་གི་རྒྱབ་ལོགས་ལས་ད་ཅི་ཟེར་གི་རེད་ཁོ་ཨི་ཟི་རལ་གི་ཨ་ནི་ཅིག་ལས་ཀ་དེ་མཇུག་སྐྱོང་གི་ཡོད་པ་ཟེར་གི་རེད་བ། དེ་འདྲ་གི་རང་བཞིན་གྱི་ཆགས་བསྡད་པའི་གི་གནས་ཚུལ་ཆགས་ཡོང་གི་རེད། དེ་ཡིན་ཙམ་པ་ད་རེས་ཁོ་གི་སྐད་ཆ་ག་རེ་བཤད་འདུག་ཟེར་ན་ཌེ་བིད་ལབ་ཡ་དེ་གི་ཨ་ནི་ཨི་ཐོ་པི་ཡ་ཟེར་ཡ་འདྲ་དང་ཨིན་ཌོ་ནེ་ཤི་ཡ་དང་དེ་བཞིན་གྱི་ལི་བི་ཡ་ཟེར་ཡ་དེ་ཚོ་ནང་ལོགས་ལ་ཨ་ནི་ཅིག་པ་ལི་སི་ཐན་གི་ད་ལྟ་མི་སེར་དེ་ཚོ་ཕར་གནས་སྤོ་བྱེད་རྒྱུ་ལ་ཨ་མི་རི་ཀ་གི་ངོས་ནས་ཨ་ནི་ཅིག་འབོད་སྐུལ་བྱས་པ་ཡིན་ན། ཨ་ནི་ཅིག་མི་འགྲིག་རྒྱུ་མེད་ཚུལ། དེ་ཡིན་ཙམ་པ་ཁོ་རང་ཚོ་གི་ཨ་མི་རི་ཀ་ལ་རེ་བ་ཟེར་ན་མི་འདུག་གང་ལྟར་དེ་འདྲ་ཅིག་རྒྱག་ཡོད་པའི་གི་གནས་ཚུལ་འདུག་དེ་ཡིན་ཙམ་པ་ད་དེ་འདྲ་གི་ཐོག་ནས་ཕྱོགས་གཅིག་ནས་གྲོས་མོལ་བྱེད་ཟེར། ཕྱོགས་གཅིག་ནས་ད་མི་སེར་དེ་ཚོ་ཕར་གཙང་མ་བཟོ་ཟེར་གི། མི་སེར་གཙང་མ་བཟོ་དགོས་དགོས་པ་རྒྱུ་མཚན་ཅི་རེད། ཁོ་རང་ཚོ་གི་དཔུང་འཇུག་འགོག་ནས་བྱས་ནས་མི་སེར་དེ་ཚོ་ཕར་ཉེན་ཁ་ལ་གྲོལ་རྒྱུ་རྒྱུ་མཚན་གཙོ་བོ་དེ་ཐུག་བསྡད་རེད་བ། དེ་ཡིན་ཙམ་པ་ད་དེ་གླེང་གཞི་ཆེན་པོ་གཅིག་ཆགས་བསྡད་ཡོད་པའི་གི་དེ་འདྲ་གི་གནས་ཚུལ་རེད་དེ་ཤག་དེ་ཡིན་ཙམ་པ་ད་ལྟ་ཁོ་གཉིས་བར་གྱི་དམིགས་བསལ་གྱི་གྲོས་མོལ་དེ་འདྲ་ཡིན་ན་གནས་བབ་དེ་འདྲ་ཅིག་རེད་འདུག་དེ་དང་མཉམ་དུ་ད་གཉིས་པ་དེ་འདྲ་ཡིན་ན་ད་ད་ལྟ་གནས་བབ་དེ་ག་རེ་རེད་ཟེར་དུས་ཙམ་པ་ད་གྷ་ཛ་ནང་ལོགས་ནས་ཡང་ན་མི་ཕལ་ཆེར་60000་ལྷག་ཙམ་ཅིག་བསད་ཚར་བ་བཤད་གི་ཡོད་རེད། དེ་ནས་མི་འབུམ་ལྷག་ཙམ་ཅིག་ནི་ད་རྨས་སྐྱོན་གཏོང་ཡོད་པ་ཟེར་གི་རེད། དེ་འདྲ་རེད། དེ་ནས་ད་ད་ལྟ་ཡིན་ན་དཔེ་མི་སྲིད་ཀྱི་ད་དངོས་གནས་དྲང་གནས་ཀྱི་འཛམ་བུ་གླིང་ད་འདི་ནང་ལོགས་ལ་ད་དམྱལ་བ་ཟེར་རྒྱུ་དེ་མ་གཏོགས་མཐོང་རྒྱུ་མེད་པའི་བཟོ་ལྟ་འདྲ་ཅིག་ད་མུ་གེ་ཤི་རྒྱུ་དང་ད་ཅིག་བྲག་སྒོ་གི་ཐོག་ནས་བསད་རྒྱུ་ད་དེ་འདྲའི་ཧ་ལས་པ་གི་ཅིག་བསམ་ཡུལ་ལས་འདས་པའི་གི་ད་དེ་འདྲ་གི་གནས་སྟངས་ད་ལྟ་གྷ་ཛ་ནང་ལོགས་བྱུང་བཞིན་པའི་གི་འདི་འདྲ་གི་གནས་ཚུལ་རེད། དེ་ཡིན་ཙམ་པ་ད་དེ་འདྲ་ཡིན་ན་གཙོ་བོ་ཤར་དུ་ལས་ཨི་ཟི་རལ་གི་གྷ་ཛ་ནང་ལོགས་སྔོན་མ་དཔུང་འཇུག་བྱས་ནས་དེ་སྐབས་སུ་ལ་ཁོ་རང་ཚོ་གི་དམག་གི་སྡེ་ཁག་མི་འདྲ་བ་ལྔ་བརྒྱུད་ནས་ཨ་ནི་གྷ་ཛ་གི་ལྷོ་དང་བྱང་གཉིས་ཀ་ནང་ལོགས་དཔུང་འཇུག་ཆེན་པོ་ཅིག་བྱས་རེད་བ། ད་སྔོན་མ་ཡིན་ན་དམིགས་བསལ་གི་བྱང་ངོས་ལ་བྱས་ནི་རེད། དེ་རྗེས་ཕྱོགས་ལྷོ་ཕྱོགས་བཏབ་ནས་ད་སྔོན་མ་རྗེས་ལ་དཔུང་འཇུག་གཅིག་འགོག་ནས་བྱས་ཡོང་དུས་ཨ་ནི་ཅིག་གྷ་ཛ་གི་ཅི་ཟེར་གི་རེད་གོ། ད་ལྷོ་བྱང་གཉིས་ཀ་ལ་དཔུང་འཇུག་ཆེན་པོ་བྱས་པའི་གི་དེ་འདྲ་གི་གནས་ཚུལ་ཆགས་བསྡད་ཤག་དེ་ཡིན་ཙམ་པ་ད་དེ་འདྲ་གི་ཁྲོད་ནས་དེ་རིང་ཕྱི་ཟླ་7་པའི་གི་ཚེས་པ་19་ཉིན་མོ་དེ་ལ་ཨི་ཟི་རལ་གི་ད་དམིགས་བསལ་གི་སྙིང་རྗེ་ཁ་ལག་གི་རོགས་པ་བྱེད་མཁན་དེ་འདྲ་ཡོད་རེད་བ། ཚན་པ་དེ་འདྲ་སླེབས་ཡོང་དུས་དེ་ཚོ་ཁ་ལག་ལེན་ག་འགྲོ་བ་བྱེད་དུས་ཨ་ནི་དེ་འདྲ་དང་འབྲེལ་བའི་ཐོག་ནས་དྲག་རྒོལ་བྱས་ནས་ད་ཁྱོན་བསྡོམས་མི་91་བསད་འདུག་ཟེར་གི་འདུག་དེ་འདྲ་ཡིན་ན་གཙོ་བོ་དེ་ད་ལྟ་ར་ཧྥ་གྲོང་ཁྱེར་ཟེར་ཡ་ཅིག་ཡོད་རེད་བ། འདི་གི་ཉེ་འགྲམ་ནས་བསད་ཡོད་པ་དང་། ཨ་ནི་དེ་ནང་ལོགས་ནས་མི་30་དེ་འདྲ་ཡིན་ན་རྐང་བཙུགས་ནས་ཁ་ལག་ལེན་ག་འགྲོ་བའི་སྐབས་སུ་ལ་ཨ་ནི་བསད་ཡོད་པ་ཟེར་གི་རེད་བ། དེ་འདྲ་ཅིག་རེད་ཤག་ད་དེ་མ་ཡིན་པ་གི་ཡང་ས་ཆ་གཞན་པ་གཅིག་ལ་ཁ་ལག་དེ་འདྲའི་འགྲེམས་སྤེལ་བྱེད་པའི་སྐབས་སུ་ལ་ཁ་ལག་ལེན་བསྡད་པའི་སྐབས་སུ་ལ་ཡང་མེ་མདའ་བཏབ་ནས་མི་མང་པོ་བསད་ཡོད་པ་དང་མི་100་ལྷག་ཙམ་རྨས་སྐྱོན་བཏང་ཡོད་པའི་གི་དེ་འདྲ་གི་གནས་ཚུལ་ཆགས་བསྡད་ཤག་དེ་ནས་དེ་དང་འབྲེལ་བའི་གི་ད་ལྟ་གྷ་ཛ་ནང་ལ་ཡོད་པའི་གི་དམིགས་བསལ་གྱི་སྨན་ཁང་དང་དེ་འདྲ་གི་ཚན་པ་དེ་ཚོ་འགོ་འཛིན་དེ་ཚོ་གི་བཤད་ཚུལ་ལྟ་བ་ཡིན་ན་ད་སྔོན་མ་དང་རྩ་བ་ཉིད་ནས་མི་འདྲ་བ་གི་ད་གྷ་ཛ་ནང་ལ་ད་ལྟ་ཅི་ཟེར་གི་རེད་གོ། མུ་གེ་ཤི་རྒྱུ་དང་དེ་བཞིན་གྱི་ཨ་ནི་ཅིག་མི་མང་པོ་རྨས་སྐྱོན་མང་རུ་འགྲོ་རྒྱུ། དེ་ནས་སྨན་གྱི་མི་འདང་བ། ད་དེ་འདྲ་གི་དཀའ་ངལ་སྔར་དང་མི་འདྲ་བ་ཧ་ལས་པ་གི་ཚབས་ཆེན་གྱིས་འཕྲད་ཡ་འགོ་བཙུགས་ཡོང་གི་འདུག་ཟེར། དེ་ཡིན་ཙམ་པ་ད་གང་བྱུང་ཅི་བྱུང་གི་ཐོག་ནས་མཉམ་འབྲེལ་རྒྱལ་ཚོགས་གཙོས་པའི་རྒྱལ་ཁབ་འཛམ་བུ་གླིང་གི་གཞུང་འབྲེལ་དང་གཞུང་འབྲེལ་མ་ཡིན་པ་གི་རྒྱལ་སྤྱི་གི་ སྒྲིག་འཛུགས་དེ་ཚོ་གི་ངོས་ནས་ད་དངོས་གནས་ཅིག་བྱེད་ཡ་ཡོད་ན་ཅིག་མ་བྱས་པ་ཡིན་ན། ད་ཅིག་ཧ་ལས་པ་གི་བསམ་ཡུལ་ལས་འདས་པའི་གི་ད་ཅིག་ཕ་གི་ལ་གྷ་ཛ་ནང་ལོགས་གནས་སྟངས་ཅིག་ཡོང་རྒྱུ་རེད་འདུག་ཟེར་ནས་དེ་འདྲའི་གི་སྐད་ཆ་བཤད་ཡོད་པའི་གི་གནས་ཚུལ་ཆགས་བསྡད་ཤག་དེ་ནས་དེ་དང་འབྲེལ་བའི་གི་ཨི་ཟི་རལ་གི་དམིགས་བསལ་གི་ཁ་ལག་ལེན་མཁན་དེ་ཚོ་ལ་མེ་མདའ་རྒྱབ་མེད་ཚུལ་ཁོ་རང་ཚོ་གི་སྐད་ཆ་བཤད་འདུག་སྟེ། ཡིན་པས་ནི་ཁོ་རང་ཚོ་གི་དམིགས་བསལ་གི་ཁ་ལག་ལེན་མཁན་དེ་ཚོ་ལ་དེ་ཚོ་དང་འབྲེལ་བའི་གི་ཐོག་ནས་ཨ་ནི་ཉེན་ཁ་ཡོད་ཚུལ་གི་ཐོག་ནས་མེ་མདའ་རྒྱབ་ཡོད་པའི་གི་ཁས་ལེན་བྱས་འདུག་ཡིན་པས་ནི་མདོར་བསྡུས་པ་ཡིན་ན་ད་དེ་ཁོ་རང་ཚོ་གི་ཨ་ནི་ཅིག་ཁོ་རང་ཚོ་ལ་མེ་མདའ་དངོས་སུ་རྒྱབ་ཡོད་པའི་གི་གནས་ཚུལ་ཟེར་ན་མི་འདུག་གང་ལྟར་དེ་འདྲ་ཅིག་རེད་བསྡད་ཤག་དེ་ནས་དེ་དང་མཉམ་དུ་ལ་ཧ་མ་སི་གི་ད་ག་རེ་བཤད་གི་འདུག་ཟེར་ན། ད་ད་ལྟ་ཡིན་ན་ཨི་ཟི་རལ་དེ་དངོས་གནས་དྲང་གནས་ཀྱི་དམག་གི་ཐབས་ཇུས་ཀྱི་ཐོག་ནས་ཨ་ནི་ཁོ་རང་ཚོ་ཕམ་པ་རྒྱབ་རྒྱུ་དེ་འདྲ་གི་ད་ལམ་ལྷོང་དེ་མ་བྱུང་བ་རེད། དེ་ཡིན་ཙང་བ་དམག་འཐབ་ཀྱི་ཁོ་རང་ཚོ་གི་དམིགས་བསལ་གྱི་འཆར་གཞི་ཅིག་ཡོད་རེད་བ། དེ་རྦད་དེ་ཁོ་རང་ལམ་ལྷོང་མ་བྱུང་ནས་ཉམས་རྒུད་དུ་སོང་རེད་ཟེར། དེ་ཡིན་ཙང་བ་ད་ཁོ་རང་ཚོ་གི་ག་རེ་བྱེད་ཀྱི་ཡོད་རེད་ཟེར་ན། ད་ཨ་ནི་ད་མི་སེར་དེ་ཚོ་གི་ཐོག་ལ་དྲག་རྒོལ་བྱེད་རྒྱུ་དང་། དེ་ནི་གྷ་ཛ་ནང་ལོགས་ད་མི་སེར་དེ་ཚོ་མུ་གེ་ཤོར་རྒྱུ་དེ་འདྲ་གི་ཐབས་ལམ་བརྒྱུད་ནས་ཨ་ནི་ཁོ་རང་ཚོ་ལ་ད་འཇིགས་སྐུལ་བྱེད་རྒྱུ་དང་དེ་འདྲ་བྱེད་རྒྱུ་དེ་ཧ་ལས་པ་གི་ངོ་ཚ་དགོས་པའི་གི་ལས་ཀ་རེད། ཁོ་རང་ཚོ་དམག་འཐབ་གི་ཐོག་ནས་ཕམ་པ། དམག་འཐབ་གི་ཐོག་ནས་ང་རང་ཚོ་ཕམ་མ་ཐུབ་པ་རྒྱུ་མཚན་ལ་བརྟེན་ནས་ད་པ་ལི་སི་ཐན་གི་མི་སེར་དེ་ཚོ་བེད་སྤྱོད་བཏང་ནས་ཨ་ནི་ཁོ་རང་ཚོ་ལ་འཇིགས་སྐུལ་བྱེད་ཡ་འདི་འདྲ་གི་འབྲེལ་བའི་ཐོག་ནས་ཧ་ལས་པ་གི་ཇག་ཆུང་གི་ལས་ཀ་ད་ལྟ་གྷ་ཛ་ནང་ལོགས་ཡིན་ན་མི་རིགས་རྩ་མེད་བཟོ་རྒྱུ་གི་ལས་ཀ་དེ་འདྲ་ཨ་ནི་ཅིག་ཆི་ཟེར་གི་རེད། ཁོ་ཨི་ཟི་རལ་གིས་བྱེད་བསྡད་ཀྱི་འདུག་དེ་ཡིན་དུས་ཙམ་པ་དེ་ལ་ཨ་ནི་ཅིག་ངེས་པར་དུ་འཛམ་བུ་གླིང་གི་སྒྲིག་འཛུགས་དེ་ཚོ་གི་ངོས་ནས་ཅིག་ཁ་གཏད་བཅག་དགོས་རྒྱུ། བཀག་འགོག་བྱེད་དགོས་ཟེར་གི་དེ་འདྲ་གི་སྐད་ཆ་བཤད་ཡོད་པ་དང་མཉམ་དུ་ཧ་མ་སི་གི་ད་ལྟ་ཅི་བཤད་ཀྱི་འདུག་ཟེར་ན། ད་ད་ལྟ་ཐབས་ལམ་གཅིག་མ་གཏོགས་མེད་པ་དེ་ག་རེ་རེད་ཟེར་ན། ཨི་ཟི་རལ་ལ་ཁ་གཏད་གཅོག་རྒྱུ་གི་གཙོ་བོ་དེ་འདྲ་ཡིན་ན་ཨ་ནི་ཅིག་དམིགས་བསལ་གྱི་བཙོན་པ་དང་བཙོན་པ་བརྗེས་ནས་ད་དེ་ཐབས་ལམ་གཅིག་པོ་དེ་ལྷག་བསྡད་ཡོད་རེད་ཟེར། དེ་ཡིན་ཙམ་པ་ད་ད་ལྟ་འདི་ཁོ་རང་ཚོ་གི་ཡག་པོ་ཅིག་མ་བྱས་པ་ཡིན་ན་དེ་ནི་ཨི་ཟི་རལ་གི་སྤྱང་པོ་འཁྲབ་པའི་ཐོག་ནས་ཨ་ནི་ཅིག་གྷ་ཛ་ནང་ལོགས་ཇེ་སྡུག་སྡུག་བྱེད་རྒྱུ་དེ་ད་བཤད་མི་དགོས་ཡག་གི་གནད་དོན་དེ་འདྲ་རེད་ཟེར་ཡག་གི་དེ་འདྲ་གི་སྐྱོན་བརྗོད་ཆེན་པོ་བྱས་ཡོད་པའི་དེ་འདྲ་གི་གནས་ཚུལ་འདུག་དེ་དང་མཉམ་དུ་ལ་ཉི་མ་གཉིས་ཙམ་གི་གོང་དུ་ན་ཨི་ཟི་རལ་གིས་དྲག་རྒོལ་བྱས་ནས་ཕི་ནང་ལ་གྷ་ཛ་ནང་ལོགས་ཡོད་པའི་གི་དམིགས་བསལ་གྱི་ཡེ་ཤུ་གི་མཆོད་ཁང་དེ་འདྲ་ཅིག་གཏོར་བརྒྱབ་པ་དེ་འདྲ་ཅིག་གནས་ཚུལ་ཐོན་སོང་། དེ་ཡིན་ཙམ་པ་ཨ་ནི་ཅིག་ཕི་ནང་ལ་ད་ལྟ་གི་ཨི་ཟི་རལ་ནང་ཇེ་རུ་སི་ལམ་ལོ་ཡ་དེའི་ནང་ལ་ཡོད་པའི་གི་ཡེ་ཤུ་གི་ཆོས་ཚོགས་ནས་དམིགས་བསལ་གྱི་ཆོས་དཔོན་དེ་འདྲ་གཉིས་ཕི་ནང་ལ་གཟིགས་སྐོར་སླེབས་ནས་ད་ད་ལྟ་གི་གཏོར་རྒོལ་གཏོང་བའི་གི་ལྷ་ཁང་དེ་དང་འབྲེལ་བའི་གི་ཐོག་ནས་ཞིབ་གཟིགས་བྱེད་ཀྱི་ཡོད་པའི་གི་དེ་འདྲ་གི་གནས་ཚུལ་ཆགས་པ་དང་མཉམ་དུ་ཨ་ནི་དེ་དང་འབྲེལ་བའི་གི་བེན་ཇ་མིན་ནེ་ཐན་ཡ་ཧུ་གི་ད་ལྟ་གི་ཡེ་ཤུ་གི་ཆོས་དཔོན་གསར་པ་དེ་སྔོན་བདམས་སོང་བ་དེ་ཨ་མི་རི་ཀ་གི་མི་ཁུངས་རེད་ཟེར་གི་འདུག་ཁོ་ལ་དམིགས་བསལ་གྱི་ད་རེས་ཁོ་རང་ཚོ་གི་དྲག་རྒོལ་གི་འོག་ནས་ཡེ་ཤུ་གི་མཆོད་ཁང་འདི་འདྲ་ལ་གཏོར་རྒོལ་ཐོག་རྒྱུ་དེ་ཧ་ཅང་གི་བློ་ཕམ་བྱུང་བ་དང་། དེ་ལ་ཨ་ནི་དགོངས་སེལ་ཞུས་ཡོད་པའི་གི་དེ་འདྲ་གི་གནས་ཚུལ་འདུག་ཡིན་པ་ཡིན་ནའི་ང་ཚོ་གི་བསམ་བློ་གཏོང་དགོས་ཀྱི་ཅི་རེད་ཟེར་ན། ཡེ་ཤུ་གི་མཆོད་ཁང་གཅིག་ལ་གཏོང་ནས་དྲག་རྒོལ་བྱས་ནས་ཁོ་དགོངས་སེལ་ཞུ་ཐུབ་ཀྱི་ཡོད་ན། དེ་ནས་མི་མང་པོ་གི་བསྡད་ས་གི་ཁང་པ་དེ་ཚོ་འབྲེལ་བ་གང་ཡང་མེད་པའི་གི་གཏོར་སྐྱོན་གཏོང་ནས་དེ་ཚོ་རྩ་མེད་བཟོ་ཡ་ལ་དེ་ལ་དགོངས་སེལ་ཞུ་མི་དགོས་གི་དགོས་པ་ཅི་རྒྱུ་མཚན་ག་རེ་བྱས་ནས་རེད་ཟེར་ཡོང་དུས་ཙམ་པ། ད་དེ་རང་བཞིན་གྱི་ལྟ་གྲུབ་དང་ཨ་ནི་ཆོས་ལུགས་ཐོག་ནས་འབྲེལ་བ་ཆེན་པོ་ཅིག་གི་ཐོག་ནས་གལ་ཆེ་ཆུང་གི་ཐོག་ནས་བརྩི་སྟངས་ཅིག་རེད་དེ། ཡིན་པ་ཡིན་ནའི་དངོས་ཡོད་གནས་སྟངས་ཀྱི་ཐོག་ནས་གལ་ཆེ་ཆུང་གི་ཐོག་ནས་བལྟས་པ་ཡིན་ན། ཁོ་ཡེ་ཤུ་མཆོད་ཁང་ཡིན་ན་ཁང་པ་ཅིག་རེད། མི་བསྡད་ས་ཡིན་ན་ཁང་པ་ཅིག་རེད། ད་དེ་གཉིས་ཀྱི་ལྟ་གྲུབ་ཀྱི་ཐོག་ནས་གཅིག་ལྷ་བཞུགས་ས་རེད་ཟེར་གི་རེད། གཅིག་མི་བསྡད་ས་རེད་ཟེར་གི་རེད། ད་གཅིག་བཤད་ན་མི་གལ་ཆེ་རེད་ཟེར་རེད། གཅིག་བཤད་ན་ལྷ་གལ་ཆེ་རེད་ཟེར། དེ་ཡིན་ཙམ་པ་མདོར་བསྡུས་པ་ཡིན་ན། ལྟ་ཚུལ་དང་ཨ་ནི་ཀྱི་ལྟ་གྲུབ་ཀྱི་མི་འདྲ་བ་གི་ཐོག་ནས་བཤད་ན། ད་ཅིག་དེ་འདྲ་གི་འགལ་ཟླ་ཅིག་ཡོད་ནི་ལས་རེད་མ་གཏོགས། དོན་དངོས་པོ་གི་ཐོག་ནས་བཤད་པ་ཡིན་ན། ད་ཕི་ནང་གནས་རྙིང་དེ་ངོ་མ་མི་ཡིན་པ་དང་། མི་གསོན་པོ་གནས་པ་དང་། མི་གི་སྡུག་བསྔལ་མྱངས་ཡོད་པ་དེ་དངོས་ཡོད་གནས་སྟངས་ཅིག་རེད་བ། ད་གཞན་པ་ལྷ་ཁང་ནང་ལ་ཡིན་ན་ཁོ་ལ་གི་ཐུགས་རྟེན་ཟེར་རྒྱུ་དེ་ཚོ་ལ་དམིགས་བསལ་གི་ད་ཅིག་ཆོས་དད་པ་བྱེད་མཁན་ཅིག་ཡིན་ན་དེ་ཚོ་ལ་སྲོག་ཡོད་རེད། ཅིག་ཡོད་རྒྱུ་གྲུབ་པ་རེད་ཟེར་ནས་ད་ཅིག་བཤད་ནི་ལས་རེད་མ་གཏོགས། དོན་དངོས་གི་ཐོག་ནས་ད་དེ་ཚོ་ལ་ཅིག་མི་ནང་བཞིན་གི་གཏོང་ཅི་ཟེར་གི་རེད། ཁོ་གསོན་ཉེན་ཡོང་དགོས་ཡ་གི་དེ་འདྲ་གི་གནད་དོན་གང་ཡང་ཅིག་ཆགས་ཡོད་མ་རེད་བ། ད་དེ་འདྲ་གི་བཤད་ཡོང་དུས་ཨ་ནི་མི་གི་བསྡད་ས་དང་དེ་ཚོ་གཏོར་རྒོལ་གཏོང་རྒྱུ་ཚབས་ཆེ་བ་འདྲ་ཅིག་རང་བཞིན་གི་ཆགས་བསྡད་ལེ་རེད་དེ། ཡིན་པ་ཡིན་ནའི་དེ་ཚོ་ལ་གང་ཡང་ཅིག་ད་དགོངས་སེལ་ཞུ་རྒྱུ་དེ་ཕར་བཞག་གཏོར་རྒོལ་ཇེ་ཆེ་གཏོང་ནས་ད་ལྟ་ཡིན་ན་གྷ་ཛ་ནང་ལོགས་ལ་སྙིང་རྗེ་ད་མི་སེར་དེ་ཚོ་བསྡད་ས་གི་ཁང་པ་ལོ་རེ་ཅིག་མེད་པའི་གི་དེ་འདྲ་གི་གཏོར་རྒོལ་གཏོང་ཚར་ལེ་རེད། དེ་ཙམ་པ་ད་དེ་ཚོ་གི་ཐོག་ནས་བཤད་པ་ཡིན་ན། འགྲོ་བ་མི་གི་ད་ཁྲིམས་དང་སྒྲིག་གཞི་དེ་ཚོ་ཕར་བཞག་ཞིག་མཉམ་འབྲེལ་རྒྱལ་ཚོགས་ནང་ཁྲིམས་དང་སྒྲིག་གཞི་མང་པོ་ཡོད་རེད་དེ། ཁྲིམས་དང་སྒྲིག་གཞི་མང་པོ་ཅིག་དངོས་ཡོད་གནས་སྟངས་དང་མཐུན་པ་ཅིག་ཡོད་མ་རེད། དེ་ཡིན་དུས་ཙམ་པ་དེ་ལ་སྲིད་དོན་གི་ཐ་སྙད་ཀྱི་ཐོག་ནས་ཅི་བཤད་ཡོད་རེད། ཌི་ཇུ་རི་ལབ་གི་འདུག་བ། ད་དེ་ཌི་ཇུ་རི་མ་རེད། ཌི་ཕེག་ཊོ་ལབ་ཡ་དེ་རེད། ད་ཁྲིམས་དང་སྒྲིག་གཞི་ཟེར་རྒྱུ་དེ་དངོས་ཡོད་གནས་སྟངས་དང་མི་མཐུན་པའི་གི་བཟོས་རྒྱག་འཇུག་གི་དེ་འདྲ་གི་གནས་ཚུལ་ཡོད་རེད། ད་ངོ་མ་ཁྱེད་ཀྱིས་གི་མཐུན་པའི་གི་ད་ཁྲིམས་དང་སྒྲིག་གཞི་བཟོས་ནས་དེ་དངོས་ཡོད་གནས་སྟངས་དང་མ་མཐུན་པ་ཁོ་རང་ཚོ་གི་ཁྲིམས་རེད་ཟེར་ནས་འགྲོ་དགོས་རེད་ཟེར་ཡ་གི་བཤད་རྒྱུ་ཡོད་རེད། ཌི་ཇུ་རི་ལབ་ཡ་དེ་རེད། དེ་ཡིན་དུས་ཙམ་པ་དེ་འདྲ་གི་རིགས་མཉམ་འབྲེལ་རྒྱལ་ཚོགས་གི་ཆི་ཟེར་གི་རེད། ཁོ་རྩ་ཁྲིམས་ནང་ལོགས་མང་པོ་ཡོད་བསྡད་པ་གི་དེ་འདྲ་གི་གནད་དོན་ཆགས་བསྡད་ཡོད་རེད། ཡིན་པ་ཡིན་ནའི་ད་ལྟ་གི་གྷ་ཛ་ནང་ལོགས་ལྟ་བ་ཡིན་ན་གནད་དོན་དེ་ཚོ་ཡིན་ན་འགྲོ་བ་མི་གི་བཟང་སྤྱོད་ཀྱི་ཆ་ནས་བཤད་པ་ཡིན་ན། ད་དེ་རྩ་བ་ཉིད་ནས་མི་མཐུན་ཡག་གི་ལས་ཀ་དེ་ཨི་ཟི་རལ་གྱིས་བྱེད་ཀྱི་ཡོད་པ་དེ་ད་ཡོངས་གྲགས་ཟེར་ན་མི་འདུག་གང་ལྟར་དེ་འདྲ་ཅིག་རེད། དེ་ཡིན་དུས་ཙམ་པ་ད་ལྟ་ཡིན་ན་ཁོ་གཉིས་བར་གྱི་གནད་དོན་ཡིན་དེ་འདྲ་ཡིན་ན། ཛ་དྲག་དང་ད་གྲོས་མོལ་བྱེད་ཀྱི་ཡོད་པའི་ཆ་གི་རེད་དེ། ཡིན་པ་ཡིན་ན་དེའི་ཕྱོགས་གཞན་ནས་བཤད་ན་ད་གྲོས་མོལ་ཡོང་རྒྱུ་ཁག་པོ་གི་འདིར་གི་གནས་ཚུལ་ཙམ་མོ་ཅིག་ཆགས་བཞིན་པའི་གི་གནད་དོན་རེད་དེ། ཆ་དེ་ཙམ་པ་གནད་དོན་དེ་འདྲ་དང་འབྲེལ་བའི་དོན་རྒྱལ་སྤྱིའི་གནས་ཚུལ་སོགས་ལ་ང་ཚོ་མཉམ་དུ་ལ་ཡང་ལོག་ཤེས་འོང་ཞིག་དང་གནས་གསར་པ་ཤེས་རྒྱུ་གི་རིགས་ཏན་ཏན་ཡོད་བསམ་གི་འདུག་དེ་འདྲ་ཡིན། ཐུགས་རྗེ་ཆེ།